ད་ཟེར་དུས་ད་དང་ད་གང་ཟིག་ནས་བ་གི་ད་གཉིས་ཀ་ནབ་ཆུ་ལེན་ན་ར་གཉིས་ཀ་ཅང་ལྷག་སོང་མ་ཁོ་ཁྱོད་མ་ནས་བ་གི་ནབ་ཆུ་ཟིག་ར་མེད། ཁྱོད་མ་ནས་བ་གི་ཤེས་ནི་ཟིག་ར་མེད། དེ་དང་ད་ལུག་འདི་མོ་ཟིག་བཏགས་ནི་ར་ཟེར་རེད་ད་དང་ད་མ་ཡིག་གི། ད་ནི་ད་བཟའ་ཟླ་གཉིས་ཀ་ཟིག་ནོ་ད་སྐྱིད་ཚོང་ཟིག་གོ་སྐྱིད་ཚོང་ནས་མ་ཚིག་ག་ནི་ལུག་400་500་ཟིག་ག་མ་ཐུབ་ནི་ད་རང་ཚོ་ཚོད་མེད་ར་དེ་གི་ཐང་ཐང་། ད་ཐར་དུ་ན་ཡོད་ནོ་སྡེ་བ་ནང་གི་མྱི་ཐམས་ཅད་གི་ཨ་ཡ་མཚར་ན་ཡ་མཚར། ད་ག་ཆི་ཟིག་ད་ག་ན་སོང་ན་ཅང་ཡོད་ནི་མ་རེད། ག་ཅག་ཟིག་ག་སོང་ད་དང་ད་དེ་ལས་ཡོང་ཟིག་ཅང་མེད། གན་གི་ཚོང་རྒྱག་མ་ཤེས་གི་ཁིར་གི་དེ་མ་རྩ་མེད་གི་རེད། ད་ཁྱིམ་ཚང་ག་མོ་ད་ཅིག་གི་ད་ཅང་གི་ར་ཁས་མ་ལེན་ནི་ག་མོ་ཟིག་ལོ་རྒྱག་མེད་ལུག་ཟིག་ད་ག་བཟའ་ཚང་གི་མཁར་ག་ན་ད་ལུག་ར་ཡོད་གི། དེ་ཧ་ཅིག་ག་ནི་དེ་ལྟར་གིན་ཟིག་ར་བུ་ཟིག་ར་དེ་མོ་དེ་རང་ཁིར་གི་ཡོད་གི་ག་ན་ད་ད་གོ་དེ་ར་ཅང་ཨ་སྟེར་མ་དགོས་ཐལ། ཡང་མིན་ན་ད་གན་གི་སྲོག་ཆགས་ཟིག་བླངས་ན་ཨེ་ཡིན་ན། དོན་དོ་དེ་ད་དང་ད་ཁར་ཁར་ཟིག་ཁིར་གི་བ་གི་ཅིག་ཧ་གི་ན་འདྲ་ཡིན་འདི་གི་ན་འདྲ་ཡོང་ཚིག་ཡོང་ད་དང་ཨ་ར་ཁྱོད་ད་ཆི་ཟིག་ཡིན། ད་ཁོ་ད་ནབ་ཅིག་གི་ལུག་ཡིན། ནབ་ཅིག་གི་ཁོ་བྱིན་ནས། དེ་ད་དང་ད་ཡི་གེ་གི་ན་མ་སོང་ད་ནབ་ཅིག་ཟིག་གི་ཁྱོད་ལུག་400་500་གང་བྱིན་ཚུགས། ད་རྟ་ཟིག་རྒན་ཐར་ར་ཟིག་དེ་ཡང་ཅིག་གི་བུ་ལ་སོགས་པ་ཐམས་ཅད་ཁོ་དེ་ན་ཟིག་བ་གི་ཁྱོད་ཡོང་ན་མ། དོན་དོ་དེ་ད་དང་ནི་ཡི་གེ་གི་ཁ་ནང་ནས་མ་ཤི་ཟིག་ར། སེམས་ནས་ཡི་གེ་གི་སྒོ་ཀྱི་ན་ན་ཡོང་ད་ཚིག་ད་ནི་བོ་ལི་ད་བཟའ་ཟླ་གཉིས་ཀ་བ་གི་ལུག་ཆིག་ཀྱ་ད་ནི་མ་ཁི་མ་ད་ད་ང་ཞིག་གི་དེ་ད་ད་ར་བརྒྱུད་གི་ད་ད་ཡི་ད་ཚིག་ཨ་རེ་ད་ར་ད་རྒན་མོ་དེའི་སེམས་ཟིག་ཡ་ད་ངའི་ངའི་དེ་གི་ནབ་ཅི་ད་དྲིན་ཆེན་ཡིན། ད་ཁོ་ཁི་རེ་ཅང་ཁྱིམ་ཚང་དེ་རི་ད་དང་ཆེ་པོ་ཟིག་ར་མེད། ད་ཁོ་རྒན་མོ་ར་མེད་བུ་ཕྲུག་ར་མེད་ཟེར་གོ་ཁོ་དེ་གི་དང་གི་ན་ད་ཁིར་གེ་ཨ་གོ་ནི་ད་དང་གི་ན་ད་འགྲིག་གི་ད་ད་དང་ཡོད་གི། ད་ཟེར་རི་ད་དང་ད་རྒད་པོ་ཤ་ཟིག་ཡ་རྒད་པོ་ད་ཁིར་གེ་ཞིག་གི་དེ་གི་དྲིན་ཆེན་ཡིན་འདིར། དྲིན་ཆེན་ཡིན་ནི་མ་ཚད་ག་ནི་ད་དེ་གི་ལུག་འདི་མོ་མང་ཟིག་400་500་ཟིག་དེ་ལས་མོ་ད་དང་ཨ་ནི་ག་དེ་གི་བཤད་འདིར་ད་དེ་མོ་ཟིག་གི་དྲིན་ཆེན་ཟིག་གང་ན་ཡོད་ཀྱི། དེ་གི་དང་ན་ད་ཁིར་གེ་ཅང་ཁྱིམ་ཚང་ཟེར་རི་ད་དང་ར་ད་ཆེ་པོ་མེད་ཟེར་གི། དེ་དང་ད་ཨ་གོ་ནི་བ་གི་རྒྱུན་པར་ད་ཁིར་གེ་ད་དང་ན་འགྲིག་གི་ཟེར། ད་དེ་མོ་ག་ཡི་ཟིག་ཡ། དེ་ག་ཡི་རི་ད་ཚོ་ད། ད་ནི་རྒད་པོ་སེམས་ཟིག་ག་ད་ད་ཅི་བཤད་ནོ་ད་ངེས་ངེས་ཅིག་བདེན་གི། ད་དེ་རིང་ད་ཁོ་ནབ་ཅི་ཙ་གི་འཇོག་ཅི་ཟེར། ད་ལུག་ཆུ་ཨ་ར་སྐོར་བཏང་ནི་དེའི་ཚ་ལ་ད་ཡ་ར་ནབ་ཅི་ཡོད་སོ་གི་ད་ས་གནས་ད་ད་ཁོ་དེ་ད་སོང་ཟིག་ཡ། སོང་དུས་ད་ཚོ་ད་བ་ཁི་དང་ནབ་ཅི་ལ་ཅང་རིག་ཅི་ཅང་མེད་གི་ཟེར་གི་ར་ད་ཁ་སོ་ད་ནི། ཁིར་གི་ལྟར་གི་ལག་བཟུང་བ་ནི་དེ་ནི་གཙོ་བོ་ད་དེ་ད་ཚོ་ད་རྒད་པོ་ཐོན་ད་ཟིག་གོ་བར་ཚུགས་ག་ད་ང་ཅིག་ཐོན་ད་ཟེར་གི་ར་ར་ད་རྒད་པོ་རུ་སི་རང་། ཅི་ཡང་ཟིག་མ་འགོར་ར་ཁིར་གི་རྩ་བ་ཐོན་དང་ཡོང་བ་ད་དང་ནི་ད་ཁྱོད་དོན་དག་ཆ་ཟིག་ཡོད་ཟེར། དེ་རིགས་ད་ཚོ་ད་ཁིར་གི་ཤ་རེད་ད། ད་ཅི་བཤད་ནོ་ཡིན་ན་ཁྱོད་ཁོ་ཅང་ཡུག་ཟེར་རི་ད་དང་ར་ཆེ་པོ་ཟིག་མེད་ཟེར་གི། ཡུག་ཟེར་རི་ད་དང་ར་ཆེ་པོ་ཟིག་མེད་ཟེར་གི། དེ་ཨ་ར་སུན་ཆི་ག་ནི། ད་ཁྱོད་ལུག་ཟིག་ག་དེ་མོ་ལུག་ཡོད་ནོ་བ་གི་ཅང་ལུག་གོ་ནི་བ་རེ་ཁྱེར་ཡོང་བ་ད་དང་ང་ནི་ག་བྱིན་དང་ནར། ད་ནི་བ་རེ་ད་ཁོང་གིན་ཁྱོད་ཟེར། ད་ཟེར་ཟིག་ཡ་ད་ཟེར་རི་ད་ཚོ་ད། ད་རྒད་པོ་གི་ད་ད་ཁི་ཁྱོད་དྲང་མོ་མི་ཤེས་ལ་ཆེ་གི། ད་ཁོ་ཙི་ཏེ་ཟིག་ཉ་ཟིག་ད་ཙི་ཏེ་ཟིག་ཡ་མཚན་ཟིག་ད་ཁོ་ཉ་ཟིག་རི་ད་དང་ད་ཉ་ཟིག་ཟིག་ཁི་ད་ར་ཁོ་ཉ་ཟིག་འདྲེ་འདྲེ་ར་ཡི་མ་མྱོང་། ད་ཉ་ཟིག་འདྲེ་འདྲེ་ནོ་ད་ཐོག་དང་པོ་ད་ཁྱོད་ཡིན་དེ་གི་དང་རི་ད་ཚོ། ད་ཁོ་སོང་ན་ད་བ་གི་ཉ་གི་ཅ་ཁ་ཤག་ལེན་ད་ད་ཁོ་དེ་ར་ཙི་ཏེ་ཟིག་མ་ཤེས་གི། དེ་ཡི་དང་ད་ད་ཁོ་ཁྱེད་གཉིས་ཀ་སོང་འགྱོ་ན་འདོད་གི་ར། ད་ཟེར་རི་ད་ཚོ་ད་ཁིར་གི་སེམས་མ་ར་ཨ་ར་ཨོ་ར་ཟིག་སྐྱེས་ཟིག་དེ་མ་ཚད་ག་ནི་ད་ཁིར་གི་ནབ་ཅི་དེ་བཤད་རྒྱུ་ད་ཁོ། དོ་ངོ་མ་བཤད་ལས་སོང་ན་ཅིག་ཧ་གི་ཟིག་འདྲ་ཟིག་ཡིན། ད་ཆི་ཟེར་གོ་ནི་ར་ཁི་ས་མ་ར་ཐམས་ཅད་ཁོ་སུས་ན་ར་ད་ཉི་མ་ཙ་ཅི་བྱུང་བ་གི་རང་ད་ད་ཁོ་དེ་ས་མར་གོ་ནོ་དེ་མོ་ཟིག་ཡིན། ད་ཟེར་རི་ད་ཚོ་གི་སོག་ཟིག་ཡིན་ན་ར་ད་བ་གི་ཅིག་ཧྲིལ་བོ་འདྲ་འགྲོ། ད་མགོ་ཟིག་མ་ནི་བ་གི་མ་སྐྱེ་ར་ཁི་དེ་གི་ས་གོ་ནི། ད་དེ་མོ་ཟིག་ཡིན། ད་གཞན་པ་གི་དེ་རི་ད་ཚོ་ཁོ་དགའ་པོ་ཟིག་ར་མི་རིག་ད་གཞན་པ་གི་བ་གི་ཅིག་འཇིགས་སུ་རུང་བ་འདྲ་འདྲ། དེ་མོ་དེ་ར་རིག་ག་ད་ཟེར་རི་ད་ཚོ་ད་ཁིར་གི་སེམས་ཟིག་ག་ཡ་ད་སྡེ་བ་ནང་ནས་དོན་དག་བྱུང་ནོ་ཐམས་ཅད་ཁོ་ད་ཁིར་གི་ཡིད་ལ་ཐོན་ཐང་ཟིག་ཐོན་ཐང་ཟིག་ར་ར་ད་ཁིར་གི་བ་གི་བྱ་རྒྱུ་མ་ཤེས་ཟིག་མ་ཤེས་ལ་ད་ར་དང་ད་ཁྱོད་ཆ་ཟིག་ཡིན་ན་ཆ་ཟིག་ཡིན། ད་གང་ལྟར་ཀྱང་ད་ཁྱོད་ཁོ་བཟའ་ཟླ་གཉིས་ཀ་དྲིན་ཆེན་ཡིན་ནར། ཡིན་ན་མིན་ན་ད་ནི་འོ་དེ་ད་སོང་ད་དང་ཁྱོད་ཁོང་གི་ནི་འདུག་གོ་ཁོང་གི་ནི་ད་ལི་ད་དང་ད་ཁོང་གི་ཆིག་ད་ན་ད་འུ་ཆོ་དེ་གི་འདུག་ད་ཁྱོད་ལུག་ཆོ་ནི་འོ་དེ་ད་ཁོང་གཉིས་ཀ་དེ་གི་བྱིན་དང་ད་ད་དུང་བ་གི་གང་ན་ཡོང་ནི། ད་དེ་རི་ད་ཚོ་ད་མགོ་མགོ་བ་གི་མི་འཇོག་ཟེར་གི་མི་འཇོག་ཟེར་རི་དེ་ཀར་ད་གི་ངེ་བ་གི་ཨ་ནི་ག་ནབ་ཅི་ལ་ཡིན་སུ་ནབ་ཅི་ཙི་ཡིན་ན་བ་གི་ད་ནབ་ཅི་གི་བྱ་ནོ་ད་ར་བ་གི་དེ་གི་འཇོག་གོ་ནོ། དེ་གི་ད་དང་གཅིག་གཅིག་གཉིས་གཉིས་གི་སྒང་ནས་ད་བྱ་ཟིག་ག་བྱ་དེ་ད་ཚོ་ད་གི་རེད་ད་ཡ་ད་ད་བདེན་གི་ཟེར། ད་དེ་མོ་དེ་ཡིན་དུས་ད་ཚོ་ད་ཁོ་ར་ཁྱོད་ཟ་བ་གི་གཉིད་བཏང་རི་ད་ཚོ་ད་ཉི་མ་ཆ་རེ་དེ་གི་ད་དང་ཉལ་ཡི་ད་དང་ད་བ་གི་ལངས་རྒྱུ་ར་དེ་མོ་ད་གཏན་ནས་མེད་གི། མཚམས་ལ་འདི་ཚོ་དགོང་མོ་ཚོ་གར་སོང་དར་སོང་གི་རྗེས་འགོ་ར་མི་ཤེས་གི་ར་ར། ད་ཡི་ཚོ་ད་ཁིར་གེ་ད་ང་སྒོ་སྐྱེ་དེ་མོ་ཚོ་རེ་ཟེར་གི་ད་དེ་གི་ཉ་ཉ་བདན་ཆོག་གི་དེ་མོ་ཚོ་ས་མ་ར་དེ་མོ་དེ་ར་ཁ་ད་ནི་མི་ཟ་ནི་དེ་མོ་ཚོ་རེད་ད་ར། དགོང་ཚིག་ད་རྒན་མོ་ཉལ་འོ་ད་ལི་ད་དང་ཨ་ནི་ད་བར་ཚིག་ཟིག་ག་ད་ནང་གོང་ཟིག་ས་དེ་ད་ཚོ་ད་རང་ཚོ་ཚོད་མེད་ར་ད་ཡ་ར་ལངས་དང་ད་ཟེར་གི་ར་ར། ལངས་དང་མགོ་ཚོ་ཀྱག་ཡེ་ད་བཟའ་བ་གཉིས་ཀ་ཅིག་ལྟེ་རེ་འདུག་གི་ཟེར་གི་ར། ལྟེ་ནུ་ཞིག་ནས་ད་ཡར་སྐོར་རེ་ལངས་དང་ད། ལངས་ད་དང་སྒོ་ཁ་དེ་མ་ར་སོང་ད་དང་མ་ར། ཅིག་ཆི་ཟེར་གོ་ནར། ནོར་དང་གི་མཚམས་དེ་མོ་ཟིག་ག་ཐོན་མ་ཐོན་གི་མཚམས་དེ་ད། ད་ཅིག་སྤུག་རྡིབ་ཟིག་འདྲ་ཟིག་ཡེད་དང་ཐ་ར། ད་རང་ཁི་གི་ད་ཧ་གི་ཟིག་མར་སི་ཡ། ད་འུ་ཟོ་མྱི་ཟིག་ད་གང་ནས་ཡིན་གྱི། ད་གཟུགས་ར་ད་ཐམས་ཅད་གོ་ད་འུ་ཟོ་སྤྱང་ཁ་ར་མ་ར་སི། ད་རྒད་པོ་ར་ད་འབོ་ཐུབ་ད་དོ་གོ་ད་མ་ཐུབ་ཟིག་གོ། སྐབས་ད་རེས་ཐ་ཚོ་ད་རང་ཙི་ཏེ་ཟིག་འགོར་རེ་ད་རྒད་མོ་ཟིག་སྐྱིག་སོང་ནས་ད་ག་འོ་ཐ་ཟེར་ང་སྤུག་རྡིབ་ཟིག་འདྲ་ཟིག་ཡེད་དང་ད་རང་གར་སོང་འདིར་སོང་ར་མ་ཤེས་ཐ་ར། བར་ཚིག་ཟིག་ག་ད་རྒད་པོ་ད་གཏོང་ཐང་ཟིག་ཨ་རོ་རྒད་པོ་ཟིག་རེ་བས་རེ་ཐ་ཚོ་ད། ད་རྒད་པོ་ས་ཐང་ཟིག་ཆི་ཟིག་ར་ཟིག་རེ་ཐ་ཚོ་ད་ཆི་ཟིག་གི་ཁྱོད་ནབ་ཆི་ད་འཇིགས་སུ་རུང་བ་ཟིག་ད་རེད། ཡིན་ནི་བ་ཟིག་ག་ནས་ད་རང་ཁུར་གི་ཉལ་ས་ནང་ནས་བུད་ཐ་ར་ར། མ་ར་སོག་དང་གི་མཚམས་ག་ན་ཐོན་ཟིག་གི་ཅིག་སྤུག་རྡིབ་ཟིག་འདྲ་ཟིག་ཡེད་ཁ་ར། ད་འཇིགས་སུ་རུང་བ་ད་ང་ཅིག་དེ་མོ་ཡ་མཚན་པ་ཟིག་གི་ད་ལོག་ད། ད་བལྟས་ན་ཟོ་ད་ཅིག་སྐྲག་ན་འདྲ་འདྲ་ད་དེ་མོ་ཟིག་ད་རེད། དེ་མོ་ཟིག་གི་ལོག་གི་ནས་ད་རང་ཅིག་ག་ཅིག་ཤར་རྒྱ་ཟིག་ཅིག་གི་ད་དང་ད་ད་ཅིག་ཟིག་ག་བོ་ཐ་ད་ཟེར་རི་ཐ་ཚོ། ད་རྒད་པོ་གི་ར་ད་ནི་ཡ་རང་གོ་ཅིག་གི་ཞིག་དེ་རི་ཐ་ཚོ། ད་ཁུར་གི་ཉལ་ས་ནང་ན་མེ་གི་སི་ཡ་དེ་ཉ་དང་། མེ་གི་རང་ད་དེའི་ཚ་ལ་ད་བཟའ་བ་གཉིས་ཀ་ར་སྐྲག་སོང་བ་ནི། ད་ད་ནི་རྒད་པོ་གི་ད་ཆི་ཟིག་ཡིན་ན་ད་ཁུར་གི་ཆི་ཟིག་ཡིན་ན་ཡིན་ད་ར་ད་ཨ་ནི་ག་གང་ལྟར་ཀྱང་དེ་ཨ་ནི་ག་དྲིན་ཆེན་ཡིན་ད་རེད། ཨ་ནི་གི་ལུག་ལ་སོགས་པ་ཐམས་ཅད་གོ་སྟེ་ར་ར་ད་འདི་མོ་ཟིག་གང་ན་ཡོད། འདི་ཐམས་ཅད་གོ་དེ་གི་དྲིན་ཡིན་ནི་རེད། ད་ཁུར་གི་བ་གི་ཚིག་ག་ལ་སོགས་པ་ཐམས་ཅད་གོ་སྔོན་ཆད་གི་དེ་ཐམས་ཅད་གོ་འདང་རྒྱག་ཡོང་ན་ད། ད་རང་ཁེ་གི་ཉ་ཟིག་ད་མ་རེད། ད་འདི་ད་འདྲ་དེ་མོ་ཟིག་ད་ཡིན་ནོ་ཁོ་ཐག་རེད་ད། ད་གང་ལྟར་ཀྱང་དེ་གི་ཨ་ནི་ག་གོ་ཆོད་གི། ད་འདི་ཅན་གོ་འདི་གི་ཚོ་ཅིག་ཧ་གི་འདྲ་འདྲ་ར་ཡིན་མ་ཉན་ཟིག་རེད་ད་དང་བཤད་རྒྱུ་ནི་ཡོད་ནི་རེད། ད་ཡིན་དང་རེད་ད་ཚོ་ད་ཨ་ནི་གི་བ་གི་མ་ཤེས་ཁོ་ཡིན་འདུག་རྒྱུ་མོ་ནི་ད་བཀོད་པ་ཟིག་ད་ཡོད་ནི་མ་རེད། ད་ཨ་ཟིག་རེད་ད་དང་ད་ད་ཟིག་ཡ། ད་གཉིས་ཀ་ད་ནམ་གང་གོ་ད་གི་གཉིས་ཀྱི་ཟིག་ད་གང་ན་ཡོང་གི། དེ་ད་དེ་ད་ཚོ་བར་ཚིག་ད་ནམ་ཟིག་ལང་ཡོང་གོ་ནོ་སྐབས་དེ་ད། ད་བར་ཚིག་ད་རང་ཐོན་ད་ཟེར་ཐོན་དང་མ་ར་སོག་དང་གི་མཚམས་ད་ནི་ད་ཡ་གོ་རེ། གཉིས་ཀ་ནང་ཅན་ན་ཡ་ར་གཅིག་དེ་དང་ཅིག་སྤུག་རྡིབ་ཟིག་འདྲ་ཟིག་དེ་གི་ཟིག་ག་ར་ད་རང་དགའ་དང་གི་ལོག་ཡོད་ཐ་ར་ར། ལོག་ནི་མི་ཚད་གི་ནི་ད་ཡར་སྐོར་ཡེ་ནང་ཅན་ན་ཡོང་། ད་ཁུར་གི་ཉལ་ས་ནང་ཅན་ན་ཡོང་ད་དང་ད་ཡ་ར་ཉ་གོ་ཁ་ར་ར། དེའི་རྩ་ལ་ད་རྒད་པོ་གི་ར་ད་དེ་ད་དང་ས་བོ་ཟིག་སྟེར་ར་ར། ད་ཅང་ས་བོ་ཡི་སྟེར་རི་ད་དང་ད་ཁུར་རེ་ཅང་རིག་རྒྱུ་གི་ཅང་མེད་གི། ད་ད་མོ་ཚོ་ད་ས་རིག་ཡིན་ནི་ནམ་ལངས་འོང་ནི་མ་རེད། ད་ཉ་དང་ད་ཟིག་གོ། ཉ་དང་ད་ར་ད་ང་རྒྱག་རྒྱུ་གོ་རྒྱུ་ར་མེད་གི། ཤི་ནང་རི་ང་སེ་ད་གཟའ་ད་གཉིས་ཀ་ང་སེ་གི་ལང་ད་དང་ད་གཉིས་ཀ་འདྲི་གི་འཛུག་ག་སོང་འདིར། ལུག་400 500ཟིག་གོ་ཁི་རེ། དེ་གི་ད་དང་ལུག་ཆུ་ད་འདྲི་གི་ཆུ་བཞེས་དང་ནི་ནང་ཇ་ཟིག་ཟིག་འཐུང་ཡིན་ནི་ད་གི་ལང་རྒྱུ་མེད་གི་རེ། ད་ནི་བ་ལི་ལུག་ཆུ་ཚོ་ཧ་ར་ཧལ་ཧལ་དང་ནི་ད་ནི་བ་ལི་ཤི་ར་ཡོང་ད་དང་ནི་ད་གོ་ཁ་ནས་སུ་གི་ད་དྲི་ད་ཚོ་ད་བར་ཚིག་གི་ད་མགོ་ཅིག་གི་ཡ་ར་ལང་ཡི་ཅང་གི་ཟེར་གི་ར། ད་རྒད་པོ་གི་ད་རྟ་ཕྱོགས་ཟིག་གི་ཞིག་དེ་རི་ད་ཚོ་ད་བ་གི་ཅིག་ཁ་ར་ཁ་ནི་བ་རེ་བ་གི་ཅིག་ཐོང་ཁ་ར་ཐོང་ཁ་ནི་བ་རེ། ད་ཁྱག་ན་འགྲོ་གི་ཡི་རེ། ད་ཨེ་ཡོད་གི་ཟེར་གི། དེ་མ་ཚད་གི་ནི་ད་ལོག་པ་ལ་སོགས་པ་ཐམས་ཅད་གོ་དེ་ན་ད་རང་ད་སོ་མ་ཅིག་གི་ཁོག་ནས་བ་ལི་ཡ་ར་ཕྱིང་དང་ན་འདྲ་ད་རང་ཅིག་སུ་རུང་བ་ད་དུ་མོ་ཟིག་ད་རེ་ཟེར་གོ་གོ། དེའི་ཚ་ད་རི་ད་ཚོ་ད་སྡེ་བ་གི་ནང་གི་མྱི་འགའ་རེ་ཚོ། ད་ཁིར་གེ་ཡར་ས་དང་ས་ཐང་ཚིག་གི་ནི་ད་གཉིས་ཀ་བཤད་ལི་ད་དང་ད་ཁོ་དེ་རིང་ད་ཡར་ཁོ་ཡོད་སོ་ཡོད་ཅིག་འཇུག་གོ། ཡོད་སོང་རི་ད་ཚོ་ཉི་མ་ཚ་ཆིན་གོ་ར། དེའི་ད་འདི་ད་ཁོ་བཤད་ར་ཡོང་བ་ཟིག་དེ་གི་བཤད་དེ་ད་ཚོ་ཨ་ཁ་ད་ང་ཚོ་རྡོ་ཟིག་ད་ཀ་གཉིས་ཀི་དུ་མོ་དུ་བཤད་ནི་ཡིན་སོག་གི། ད་ཁ་ཡག་ཟིག་བཤད་རེ་དེ་ཡིན་སོག་གི་ར། ད་ཁོ་ཡིན་ན་མ་ད་འགྱོ་དོན་ཟིག་ར་ཡོད་གི། དེ་གི་དང་རི་ད་ཚོ་ད་ཁྱེད་གཉིས་ཀ་ཅིག་སྒོ་ན་འདྲ་འདྲ་དུ་མོ་ད་ཨེ་ཡོད་གི་ཟིག་རི་ད་ཚོ། ད་གཉིས་ཀི་ར་ད་ལྷག་སོང་མ་ཅང་མ་ཤེས་ཟིག་ར་ཧ་གི་ར་བཤད་རྒྱུ་ད་ཅིག་ཨ་གོ་ཟིག་ར་དུ་མོ་ར་ཡོད་གི། ཁོ་ད་རྒན་ཟིག་ར་ཡོད་ནི་ར། ཨ་རེ་ད་ར་ད་ཁ་བཞུགས་ཟིག་ག་ཆ་ཅིག་ཡོད་ཀྱི་ན་ད་འགྲིག་གི་ད་དང་ཧོ་གི་ར། ད་དུ་མོ་ཟིག་བཤད་ནི་ཡིན་སོག་གི། བཤད་དེ་ད་ཚོ་ཨ་གི་བཤད་རྒྱུ་ད་ད་དྲག་ག་ཁོ་ཡོང་གོ་དེ་ད་ཚོ་ད་གི་ཁ་བཞུགས་ཟིག་ག་ཆ་ཅིག་ཁོ་ཡོད་རྒྱུ་ཡོད། དེ་གི་འདི་ག་དང་གི་དེ་ལ་འོང་ཟིག་གི། དེ་གི་ད་དང་ནི་ད་འོ་ད་ཟེར་འོ་སོང་དེ་ད་ཚོ་ད་གཉིས་ཀི་ད་ཙ་ཐ་ར་སྟེ་རེ་ད་དེ་ད་ཚོ་ད་གི་ཚོ་ཉན་འཇོག་སུ་ད་ད་མ་རེད་ཟེར་གི་རང་ཅིག་ད་རང་ཅིག་ད་ངེ་ད་ངེ་ཟིག་འོ་ད་ཟེར་གི་ར། ད་ཧར་གི་ཁ་འདྲ་འགྲོ་ད་ད་ཅི་དེ་ཟིག་བ་གི་ཅིག་ངུ་ར་གཟར་ན་དུ་མོ་ཟིག་ཡིན་སོག་གི་ར། ཁ་དེ་འོ་དེ་ཧར་གོ་འཇོག་གོ་ན་དུ་མོ་ཟིག་ཡིན་སོག་གི་ར། རང་ཅི་ཡང་ཟིག་མ་གོ་ར་ཡ་ར་ཁ་ཐོན་ནི་དེ་ཡང་ཁ་ནི་འོ་དེ་ནག་མི་ཚེ་ཧར་གོ་དང་འོ་ད་ཟེར་གི། ད་འགྱོ་ཕྱོགས་ར་ད་ཐམས་ཅད་གོ་ར་ད་ནི་གི་སྟེ་རི་ད་ཚོ་ཨ་གི་ཐང་ར་ཐུག་མེད་ནི་འདྲ་འདྲ། ད་རང་ཅིག་སྒོར་སྐྱིད་ཚོ་ད་རེས་ད་གང་ལྟར་ཀྱང་ད་ཆི་ཟིག་ཡིན་ནི་ན། ད་ད་ཅང་ཨ་ཤ་སུ་ར་དུ་མོ་དེ་ར་ཡོད་ནི་མ་རེད། ད་གཉིས་ཀ་དྲིན་ཆེན་ནི་འདིར། ད་སྡེ་བ་ན་གི་ཉེ་ཡི་གེ་གི་ད་ཡ་མཚར་གྱི་རེད། ད་དང་ད་འདི་ནབ་ཚེ་དག་གོ་ད་ཁྱི་དག་གི་ད་ཕྱི་ཀོ་ཟིག་ད་ཡ་མཚར་ཟིག་ད་རེད། ད་ཚོ་ཚེ་ནི་ལ་ད་འདི་ང་ཚོ་སྐོར་གྱི་ཐག་རྒྱབ་དང་ད་ལི་ཁུར་400 500ཟིག་ད་ཡོད་གི་ཟིག་དེ་གི་ད་དང་ད་ཁུར་དང་ང་ར་ཡོང་ཟིག་ར་ར། ད་དགོང་ཉིན་ཁུར་ད་དག་གོ་དེ་རྒད་པོ་ཆ་ཅིག་ར་ཁུར་དང་ང་ཡོང་ད་སྡེ་བ་གི་ཉེ་ཡི་གེ་གི་ད་ཅིག་གི་ཚོ་ཅིག་ཚགས་སུ་དྲ་དུ་མོ་ད་ཧ་ལས་ནི། དེའི་ཧ་ཅིག་ག་ནི་ད་འདོན་གྱི་ར་ཙ་གེ་ཙི་གེ་ར་ཡོད་གི། ད་དེ་ཡི་གེ་གི་བཀའ་དྲིན་ཆེ་ཨ་ཁུ་གང་གཏོང་ཕྱིན། ད་དེ་བླ་མ་ཟིག་གི་དེ་གི་ད་དང་རྒྱ་ནི་རེད། རྒྱ་ན་ད་ད་དག་གོ་ད་འདོན་གོ་ནི་ར། ད་འུ་ཅོ་རྒྱུན་པར་དུ། ད་ཁྱིམ་ཚང་ཟིག་གི་ཧ་ག་ར་ཡིད་དང་ཟིག་ད་ཁྱིམ་ཚང་ཡིད་གི་བ་གི་སྡེ་བ་ཁ་གི་ད་ཅིག་དགོང་མོ་ཟོ་ཅིག་རྩ་འཛིན་ཟིག་འདྲ་ཟིག་ག་དེ་མོ་ཟིག་ཡོང་ད་དང་ད། ད་བ་གི་ནོར་ཡིན་ན་ཆོག་གི་ལུག་ཡིན་ན་ཆོག་གི་རྟ་ནོར་ལུག་གསུམ་པོ་གང་ཡིན་ན་ར་ཟ་ཡག་ཆ་ཡག་ཡིན་འཇོག་ནི་མི་ཚད་གི་ནི་ད་དེ་མགོ་སུག་ལ་སོགས་པ་ཐམས་ཅད་གོ་ཁྱིམ་ཚང་གི་རྩ་བ་ཧང་འཇོག་ནི་དེ་མོ་ཡ་མཚན་གི་ཐ་དེ་ཟིག་ད་ཡོད་གི། ད་འདི་ཨ་ཁ་ཟིག་ད་རེད། ད་ཁྱེད་ཁྱེད་དེ་མོ་ཨ་ཡི་ད་ཟིག་རེད། ད་ཚོ་ད་ཁོང་གི་བ་གི་ཅང་དེ་མོ་ཟིག་བ་གི་ཅང་མ་ཡི་ད་ཟིག་ད་གཉིས་ཀའི་ཤེས་ཟིག་རེད། ཤེས་གི་ར་ད་གང་ཟིག་ནས་བཤད་ཐུབ་ཀྱི། ད་གཉིས་ཀའི་ནབ་ཆུ་ལ་ཁིར་གི་ནབ་ཆུ་ད་ཁིར་གི་སྲིད་གི་ཡ་མཚན་གི་ད་དྲིན་ཆེན་རེད་མོ། དྲིན་ཆེན་རེད། ད་ད་ཡི་ད་དང་ད་འོ་སོང་ཟིག་ཡ། ད་ཨ་ཀ་ཆེ་དེ་གི་ད་དང་བཤད་དང་འོ་སོང་ཟིག་ད་ཅིག་འདོན་རྒྱུ་ཟིག་ར་དེ་ཨ་ཅིག་གི་ཚག་སར་ལ་སོགས་པ་ཐམས་ཅད་གོ་སྡེ་བ་གི་འཕེལ་གོ་ཟིག་རེད། ད་ཡི་ད་ད་ཉི་མ་ཆ་ཅིག་གི་རང་ད་དོག་དེ་མ་འོང་ཟིག་ད་གཉིས་ཀྱི་ར་ད་ཅིག་ཚག་སར་ཟིག་ཧ་ལས་ནི་ད་ཡི་ཟིག་ར་ར། དགོང་ཚིགས་ཟིག་ད་ཧར་ཀི་སྒང་ནས་ད་འབོད་གི་ཟིག་ཁིར་གི། བི་རི་ད་ཚོ་ད་ཁིར་གི་སོང་རི་ད་ཚོ་ཨ་ར་ད་ཁྱེད། གཞན་པ་གི་ཚག་སར་ཕུད་གོ་ན་ད་ཁྱེད་ཁ་རེ་ཅང་ཕུད་ཟིག་གོ་ནི་མ་ར། ཁྱེད་ཀ་སོང་བ་ཐུ་བ་ཐོང་ཟིག་ཐུ་བ་ཐོང་ད་དེ་མིན་རི་ད་ཚོ་གོ་བ་གི་ཅིག་ཡོད་ར་ཡོང་ས་མ་ཅིག་སྐབས་དེ་ད་ཁིར་གི་འདང་རྒྱབ་རི་ད་ཚོ་ཡ་ད་ད་འགྲིག་གོ་ནི་མ་ར་བདེན་གི་གོ། ད་ཡི་གེ་གི་ཁིར་གི་གཏོང་ད་ག་ད་དང་དེ་གི་འཕུད་གོ་ནི། ད་ནི་ད་ཁིར་གི་ད་ཚག་སར་གོ་ས་དང་ས་གོ་ཡི་གེ་ར་སོང་བ་ད་དང་ད་དང་སོང་། ད་ནི་ད་གི་ར་ཐོན་ད་ཚོ་ཐོན་དུས་ད་ཚོ། ད་སྔར་བཞིན་དུ་བ་གི་སྡེ་བ་ཁག་ཅིག་ར་དང་ད་ཡ་མཚན་ཟིག་རེད། ཅང་ཟིག་མ་འགོར་ར་ནི། ད་ཁྱོད། འདི་ཧར་གི་ངོ་ག་ན་སོང་ར་ར་ག་ན་ཁི་ནོར་ཟིག་ག་དམ་པ་ཟིག་ཁོ་རང་གི་ཡིན། ད་ཁ་བཞི་ཏག་ཏག་ཡིན། ད་ཅིག་བི་འདི་བི་མ་ཏག་ཏག་ད་བི་མ་ཟེར་གོ་ནི་རེད་ལ། བི་ལ་ཁྱི་རི་དང་ན་ཁྱི་མ་ཏག་ཏག་ཡིན། ད་བི་ལ་ཡི་གེ་ཡོད། 100་ཤོག་ཟིག་ཡོད་སི། ད་ཁྱོད་སོང་བ་དེ་ལ་བ་ལ་ཁོ་ར་ད་ཁ་རི་ད་བ་གི་འདང་ནོ་ཁོ་ཐག་ཡིན། ད་ཟིག་དེའི་ཚ་ལ་ད་བཟའ་བ་གཉིས་ཀ་ན་ར་མ་སོང་ཟིག་གོ་བར་ཚིག་ཟིག་ངེས་ངེས་ཁིར་དང་ག་ཧར་གི་ངོ་ད་ན་ཡང་ཟིག་ནག་ཀོར་སེ་ཡོད་ཁུ་སི། ངོ་བཟོ་རྒྱ་མི་ལང་འདྲ་འདྲ་ད་དེ་མོ་ཟིག་རེད། དེའི་ཚ་ལ་ད་གཉིས་ཀ་རྒྱུག་གི་སོང་རི་ད་ཚོ་ངེས་ངེས་གོ། ད་བི་ཁྱི་ཏག་ཏག་གི་རང་100་ཤོག་ཟིག་ད་ཡོད་ཁུ་སི། ད་ནི་འོ་རི་ད་གཉིས་ཀ་དེ་ལས་འོང་ད་དང་ཁིར་དང་གི་སྒོ་ཁ་ཏུ་ཟིག་ཅིག་སྐྱིད་རེད། ད་གཉིས་ཀ་ཟིག་ནོ་ད་ཡ་མཚར་སྐྱིད་རེད། དེ་གི་ད་དང་ད་དགོང་མོ་ཁིར་གི་ཅང་འགྱོ་ར་མི་འགྱོ་གི། འགྱོ་ར་མི་འགྱོ་གི། ཨ་ནི་དང་ད་ད་ང་སི་གི་ཉ་དང་ད་ཉ་དང་རི་ད་ཚོ་གི་ས་རྒྱ་ར་འོ་ནི་མ། ད་གཉིས་ཀ་རི་ག་དང་ད་ནམ་ཟིག་ལངས་རྒྱུ་ཟིག་གང་ན་འོ་ཅི། ཧར་ཚུགས་ཟིག་ད་ནམ་ལངས་སོང་ནམ་ལངས་སོང་ད་གཉིས་ཀའི་ད་དགོ་ན། ཧ་གི་ཡི་ཟིག་གོ་ཁ་དེའི་ཚ་དེ་ད་གཉིས་ཀ་བ་ར་དེ་མོ་དེ་ར་ཡོད་ས་འོ་གི། ཅིག་རྩི་པ་ར་དེ་མོ་དེ་ར་ད་ད་གི་ཙིག་ཙིག་ཡར་ནི་མ་ནི་ནི་ཐི་ན་འདྲ་འདྲ་ད་སེམས་ཅན་གི་ཕྱི་ན་འདྲ་འདྲ་དེ་མོ་ཡོད་ནི་ན། ཨ་རེ་མ་རེ་མ་ད་འདུག་ཐག་ཟིག་ར་དེ་མོ་ད་བརྒྱུད་རེ་ད་འདུག་ང་ཟིག་ར་དེ་མོ་ད་ག་ཡིན་ནི། བིར་དང་ཟིག་ཟིག་འཐེན་ནི་ནི། ད་ཕྱི་ད་མ་ད་ད་ཡི་དང་ཟིག་དེ་གི་ད་དང་ད་ཉིན་དཀར་ཅང་བི་ལ་ར་དེ་མོ་ད་བཀར་ས་ར་མི་འཇུག་གི། ནོར་ཟོ་ཧ་ར་ཧ་ལས་ནི། དེ་གི་ད་དང་ལོང་ནང་ཧ་ར་ཧ་ལས་ནི་ད་ཡི་དང་ཟིག་དེ་གི་ད་དང་ནི་ད་ལུག་ལ་སོགས་པ་ཐམས་ཅད་གོ་ཧ་ར་ཧ་དང་ད་ཕྱི་ར་ཡོང་ཟིག་ཕྱི་ར་ཡོང་རི་ད་གི་ར་ས་ལས་ད་དང་འོག་གི་ཀིར་གི། ནབ་ཅིག་གོ་ར་ད་ས་ལས་ནི། དེ་ད་ལ་ད་ནབ་ཅི་ལ་བྱ་རྒྱུ་ད་ཁྱེད་འདི་དེ་གི་ད་དང་མ་འདི་མོ་མང་ང་ཐུག་དེ་ལས་འོང་། ད་འདི་ད་ར་ཟིག་ཀ་ཡི་གོ་ནི་མ་རེད། ད་ཁྱེད་སྐབས་ལས་ཟིག་རེད། ད་ཧ་གི་ར་ད་ཅིག་ཅིག་ག་ཡག་བྱ་ནི་ཡིན་ས་གི་ར། ད་ཁོ་བ་གི་འཇིག་རྟེན་འདི་ནས་མྱི་ཟིག་ཤེས་ནོ་ད་ཁྱོད་གཅིག་གོ་ཡིན། དེ་ཧན་ཅིག་གི་ནབ་ཅི་ཟེར་གོ་ནོ་ར་ཁྱོད་གཅིག་གོ་ཡིན། ད་ཁྱོད་ཁྱོད་ཟར་ད་གཉིས་ཀ་ད་ཁི་ཧན་ར་འདོག་ནི་རེད། ད་ཟེར་གི་ཟེར། ད་ནི་འོ་དེ་ད་གཉིས་ཀའི་ཁ་བརྡ་ཡི་གི་ཡི་གི་ཡི་གི་ད་བ་གི་ཅིག་སྡེ་བོ་ནང་ནས་དོན་དག་འདྲ་མིན་སྣ་ཚོགས་ར་འདུག་གོ་གི་ཟེར། འདུག་གོ་ནི་མ་ཚད་ག་ནི་རྒྱུན་པར་ད་ད་སེམས་ཅན་གི་བ་གི་ཅིག་རྟ་ནོར་ལུག་གསུམ་དུ་ཐམས་ཅད་གོ་ད་ཡི་གེ་བ་གི་ཅིག་ཐམས་ཅད་གོ་ས་ཡི་གེ་དང་། མགོ་སུག་ད་དོ་གོ་ད་ད་བ་གི་དེ་བ་དང་གི་རྩ་བ་ཧང་ཅོག་གོ་ཟེར་རི་ད་དང་། དེ་མོ་ཟིག་ཡི་གེ་གི་བཤད་གོ་གི་ད་ཟེར་རི་ད་ཚོ། ད་ད་དེ་མོ་དེ་སེམས་ཅན་གི་བཤད་ན་བཤད་གི་ཟིག་གཉིས་ཀའི་དེ་མོ་དེ་ཁ་ཡེ་གོ་ནི་མ་རེད་ཟེར་གི། ད་ནི་ད་ཁིར་གི་འདང་ཟིག་རྒྱག་རི་ད་ཚོ་ད་ཁིར་གི་རི་མོ་ད་ད་བ་གི་བཤད་རྒྱུ་ཡོད་ནི་མ་རེད། ད་དེ་གི་ད་ཟིག་དང་རི་ད་ཚོ་ད་དེ་མོ་ད་ཁིར་རི་ཅང་བཤད་ད་མི་ཉན་ག་ཨ་རེ་ད་ར་ད་གང་ལྟར་ཀྱང་ཁིར་གི་འདང་རྒྱབ་གི་རྒྱབ་གི་ད་ཁིར་འདི་ཅིག་བཤད་དགོ་ཨ་ར་ད་ཁ་སང་ཆི་གོ་ཚག་སར་དུ་ཐོ་བཏང་ཟིག་ནོ་དུ་ད་ངེ་ངེ་ཡ་མཚན་འདྲ་ཟིག་རི་ད་ཚོ། ད་ཁིར་གི་ར་ད་ཟེར་གི་སོ། ད་ཁྱེད་གཉིས་ཀྱི་ར་ཁོ་འགྱོ་ཡ་འགྱོ་དུག་ཆོག་སུམ་ཐམས་ཅད་གོ་ར་ད་ཙི་དེ་ཟིག་རིག་ཡོད་ཀྱི་རེད། རིག་ཡོད་ཀྱི་རེད་ད་ར་ད་ཁོ་རྒྱུན་པར་ད་ཁོས་ཅང་མཐོང་ར་མཐོང་ནི་མ་རེད། ད་ཁྱེད་ཀྱིས་མཐོང་གོ་དོན་དུ་མོ་ད་ཁོས་མཐོང་རེད་མ་རེད་ར། ཁོས་སོག་ཤ་ད་ད་གོ་ད་ད་ཡིན་ན་མིན་ན་ད་ཅིག་གོ་ཚ་འདི་དྲོན་མོ་ཁྱག་ལ་སོགས་པ་ཐམས་ཅད་གོ་ད་དེ་གི་ད་དང་ཤ་ལ་སོགས་པ་ཐམས་ཅད་གོ་ད་ཚ་འདི་དེ་གི་ད་དང་ཟ་གོ་ནི་ད་དུ་མོ་ཟིག་ཡིན་ནི་རེད། ད་དོན་ངོ་མ་བཤད་ལས་སོང་ན་ཁོ་འདྲེ་ཟིག་ན་ར་མི་ཤེས་གི་ར་ར། ད་ཁོ་དུ་མོ་ཟིག་ཡིན། ཁོ་གཟུགས་ལ་སོགས་པ་ཐམས་ཅད་གོ་ར་ད་ཚིག་དེ་ཟིག་འགྱུར་རྒྱུ་ཡོད་ནི་དུ་མོ་ཟིག་ཡིན། ཨ་རེ་ད་ར་ད་རང་གི་ནབ་ཅི་དེ་ན་ཆོག་ག་ད་ཁྱེད་ཀྱི་ད་བ་ཁི་གི་ཨ་ནོ་ཟིག་མ་སྐྱེ་སི། ད་ཐ་ཀིར་ད་ཁིར་གི་དེ་གི་བཤད་བཏང་སོག་བཤད་བཏང་རི་ད་ཚོ་ད་བཀའ་དྲིན་ཆེ་ཨ་ཁུ་གང་གཏོང་ཕྱིན། ད་ཁིར་གི་བཤད་རྒྱུ་ཡ་ད་དུ་མོ་ཟིག་ཡིན་དུས་ད་ཚོ་ད་ཁི་ཁྱོད་ཤ་ལ། དང་ཕྱིར་ཕྱིན་ཆད་ད་ཁྱེད་སྡེ་བོ་ནང་ང་ད་དུ་མ་ཡི། སྡེ་བོ་ནང་ང་ད་ཡི་རི་ད་ཚོ་ད་ཅིག་སྡེ་བོ་ནང་ནས་ད་ཁོ་བ་གི་རྒྱུན་པར་ད་དུ་གི་ད་དང་ནི་ཧར་འདི་ག་ཡིན་ན་དུ་གི་དང་ན་ད་ཡི་གེ་གི་བ་གི་ཅིག་ནག་པོ་ནག་ཟིག་བཤད་གི་ད་ན། ཁོ་ར་སེམས་དུ་མོ་སྐྱིད་པོ་ཟིག་མ་རེད། ད་ཁོང་བཟའ་ཟླ་གཉིས་ཀ་དྲིན་ཆེན་ཟིག་གོ་ནོ་ཁྱོད་ཁུར་བས་འདིར། ད་གཞན་པ་གི་བ་གི་ཅིག་ད་ཅིག་ཚ་སུན་ཕུད་རྒྱུ་ན་འདྲ་ད་དུ་མོ་དེ་ཡི་དང་དུས་ད་ཚོ། ད་མ་ཎི་ར་དེ་མོ་དེ་འདོན་རྒྱུ་ན་ར་དེ་གི་དང་རེད་ཁྱོད་བ་གི་དེ་ཐུབ་གི་ར་ཅང་མི་ཐུབ་གི། དེ་གི་དང་ན་ད་སྡེ་བ་ནང་ནས་ཅི་ད་ཅིག་མ་ཡི་ཟེར་རེད་ད་ཚོ། ད་ཆོག་གི་ཟེར་གི་ཟེར། ད་ནི་བུ་ལས་ད་བ་གི་སྡེ་བ་འདི་ད་བ་གི་ཅིག་གི་ཡག་གི་ནོ་ཟིག་ག་ད་གཅིག་ར་མི་སྐྱེ་ཟེར་གི་ཟེར་ཡ། ད་ནི་ད་ཁིར་གི་ཡ་ཟེར་རེད། ད་ཁིར་གི་ར་དགའ་དང་ཟེར་གི་དགའ་ཡི་ད་དང་ད་གཉིས་ཀ་རྒྱུན་དུ་དེ་གི་ཡི་ད་ཟིག་ར་ར། ད་ཁིར་གི་བ་གི་ཉ་དང་རེད་ད་ཚོ་ད་ལང་རྒྱུ་ད་ཚོ་གོ་ད་ད་ཁི་ད་ནི་མེད་ནི། ད་དེ་མོ་ཟེར་ཟེར་གི་ཡ།